རྒྱའི་བརྒྱུད་ལམ་ཁག་ནས་མཉམ་དུ་འཛོམས་པའི་ཐེངས་འདིའི་པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་གྱི་བགྲང་བྱ་དྲུག་གི་ཕ་ཁྱིམ་མཛད་སྒོ་སྟེ། ངག་རིག་སྨྲ་བའི་བཞད་སྒྲ་ཞེས་པ་འདིའི་སྟེང་དུ་གདན་འདྲེན་བྱས་ཡོད་པའི་གདན་ཞུའི་མི་སྣ་རྣམ་པ་དང་། སྙན་ངག་གྱེར་འདོན་པ། གླུ་བ་གླུ་མ། ཚོགས་ཞུགས་མི་སྣ། ཟུར་ཉན་པ་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། མཚམས་འདི་ནས་ཕྱི་ནང་ཀུན་ན་མིང་དུ་གྲགས་པའི་བོད་ཀྱི་སྒྱུ་རྩལ་བ་ཆེན་མོ་ཟླ་བ་ཐར་རམ་མགོ་ལོག་ཟླ་བྷེ་ལགས་ཀྱིས། ང་ཚོའི་སྙན་ངག་གི་ཕ་ཁྱིམ་མི་ཡུལ་དུ་བལྟམས་ནས་བགྲང་བྱ་དྲུག་འཁོར་བའི་དུས་སྟོན་དུ། སྙན་ངག་ཞིག་གྱེར་རྒྱུ་ཡིན་པས། རྣམ་པ་ཚང་མས་སྙན་དབང་གསོ་བའི་བདུད་རྩིར་འགྱུར་བར་སྨོན། སྙན་ངག་པས་འབྲི་དགོས་སྨྱུག་ཐོགས་པའི་ཁྲིད་ཤུགས། རྟ་མཆོག་ཁྲོས་པའི་རྨིག་རྗེས་གངས་རི་ནས་བརྒལ་ཏེ། མཐའ་བཞིའི་ས་ཡི་དཀྱིལ་འཁོར་རྐང་སྟེགས་སུ་བླངས་ཤིང་། འཛམ་གླིང་ཁྱིམ་ལ་དབང་བསྒྱུར་གདོང་དམར་བའི་མི་རིགས། ཁ་སང་གང་ནས་ཡོང་བའི་མགོ་ཁུངས་དེ་འདྲི་དགོས། སྙན་ངག་པས་འབྲི་དགོས་སྨྱུག་ཐོགས་པའི་ཁྲིད་ཤུགས། བཙན་པོའི་སྙིང་སྟོབས་གསེར་གྱི་ཀ་བ་ལ་བརྟེན་ཏེ། ཁྱིམ་གཞི་དྲོན་མོ་ཞིག་གི་སྒོ་ཁ་ནས་དྲོ་ཡང་། བཙན་པོ་དགོས་པའི་རྐང་རྗེས་རྨུ་ཐག་ལ་བྲིས་རྗེས། དེ་རིང་གང་ན་ལྷག་པའི་ངོ་གདོང་དེ་འབྲི་དགོས། སྙན་ངག་པས་འབྲི་དགོས་སྨྱུག་ཐོགས་པའི་ཁྲིད་ཤུགས། ཁ་སང་དཔའ་བོ་རི་ཡི་རྩེ་མོ་ནས་མཆོངས་ཤིང་། དེ་རིང་རྒྱ་མཚོ་ཆེན་མོའི་བྱེ་ཐང་ནས་བསྐྱོད་པའི་བཙན་པོའི་བུ་རྒྱུད་ཚང་གི་བླ་གྲོགས་ཀྱི་གོམ་པ་སང་ཉིན་གང་དུ་སྤོ་བའི་ལམ་ཁ་དེ་འབྲི་དགོས། སྙན་ངག་པས་འབྲི་དགོས་སྨྱུག་ཐོགས་པའི་ཁྲིད་ཤུགས། བདུད་བོད་སྙིང་གི་རི་མོ་དཔའ་དར་ལ་བྲིས་ཏེ། འཇིགས་མེད་རྣོ་བའི་གོ་ཆ་མཐའ་བཞི་རུ་གདངས་ནས། ས་གཞི་རྐང་བས་བརྫིས་པའི་གདོང་དམར་བའི་བཙན་པོས། འཇིག་རྟེན་དབང་དུ་བཟུང་བའི་ལོ་རྒྱུས་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། ཡར་ཀླུང་ཡུལ་གྱིས་བཀལ་བའི་རྐང་ལམ་ནས་ཆས་ཏེ། དམར་པོ་རི་ཡི་དབུ་རྩེར་ཞྭ་སྲིན་གྱི་འཁོར་ལོ། དགེ་ལེགས་ཆུ་ཡིས་བསྐོར་བའི་བུ་རྒྱུད་ཀྱི་བཙན་པོ། མཛའ་རྒྱའི་མཚོ་མོ་འཕྱུར་བའི་རླབས་སྒྲ་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། རྨོངས་པའི་མིག་ཁ་འབྱེད་པའི་ཤེས་རིག་གི་ཉི་མ། སྲོག་ལ་བསྡོས་པའི་དཀའ་སྤྱད་ཤིང་རྟ་རུ་བཞག་སྟེ། གངས་ལྗོངས་ཡུལ་དུ་ཞོགས་པའི་སྐྱ་རེངས་ཀྱིས་དྲངས་པའི། ས་གཞིའི་མུན་པ་སེལ་བའི་འོད་སྣང་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། དམར་པོ་རི་ལ་བཞེངས་པའི་བླ་སྲོག་གི་ཕོ་བྲང་། གདོང་ལྔ་རྣམ་པར་རྒྱལ་བའི་རྒྱལ་མཚན་གྱི་ཀ་བ། ད་ལྟ་རྒུད་པར་གྱུར་པའི་སྣང་བརྙན་ལ་བལྟས་ཏེ། མཛེས་རིས་ཇི་ལྟར་ཕབ་པའི་སྐྱ་ཐིག་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། ཡངས་པའི་ནམ་མཁའ་ཆེན་པོ་རྐང་པ་ཡིས་བགྲོད་ལ། ས་དང་སྤྲིན་པའི་བར་ན་སྐས་འཛེག་ཅིག་མེད་པས། ས་ལ་མ་བབས་སྤྲིན་པའི་ཆར་ཆུ་དེ་འཐུང་ཕྱིར། བྱ་རྒོད་ཤུགས་ཀྱིས་འཕུར་བའི་གཤོག་རྩལ་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། ལྕེ་རྐྱང་ལྟོགས་པའི་ངུ་སྐད་སྦྲ་འདབས་སུ་སྒྲོགས་ཤིང་། ཝ་མོ་སྐོམ་པའི་སུག་རྗེས་སྒོ་དྲུང་ལ་ཕབ་ན། འབྲོང་རྒོད་རྫ་ནས་འགྱིང་བའི་རྭ་རྩེ་ལ་འགྲན་པའི། གཡག་རོག་སྤང་ནས་འཁྲུག་པའི་ངར་སྒྲ་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པའི་ཁྲིད་ཤུགས། གྲང་ངར་རླུང་གིས་སྒུལ་བའི་ཙན་དན་གྱི་ལོ་མ། ས་ལ་ཟགས་ཤིང་སྐམ་པའི་ངོ་གདོང་དེ་མཐོང་ནས། དགུན་གྱི་ཁ་བ་དང་འགྲོགས་བུ་ཡུག་ལ་རྒོལ་ཕྱིར། དཔག་བསམ་ལྗོན་པ་འབར་བའི་མེ་ལྕེ་དེ་འབྲི་དགོས། སྙན་ངག་པས་འབྲི་དགོས། སྨྱུག་ཐོགས་པས་བྲིས་ཤིག་མདོར་ན། ཁ་སང་གང་ནས་ཡོང་བའི་ཁུངས་དེ་དྲིས། དེ་རིང་གང་དུ་ལྷག་ཅིང་སྡོད་པའི་ས་དེ་དྲིས། སང་ཉིན་གང་ལ་ངེས་པར་འགྲོ་དགོས་ལམ་དེ་དྲིས། མ་གཞི་རང་ཉིད་སུ་ཞིག་ཡིན་པའི་གདོང་དེ་དྲིས། ཨོ་རེད། བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། མཚམས་འདི་ནས་ང་ཚོའི་ཕ་ཁྱིམ་གྱི་མཛད་སྒོ་འདིའི་ཐོག་ཏུ་གདན་ཞུའི་སྐུ་མགྲོན་ལྷག་དཀར་རམ་ཆབ་བྲག་ལྷ་མོ་སྐྱིད་ལགས་ཀྱིས་པེན་འཛིན་གྲྭ་དང་འབྲེལ་བའི་སྐད་ཆ་འགའ་ཞེས་པའི་བརྗོད་གཞིའི་སྟེང་ནས་གཏམ་གླེང་གནང་རྒྱུ་རེད། ཚང་མས་ཉན་རོགས་ཞུ། ཨོ་ཡ། ད་ང་དེ་རིང་ཚིག་གི་འདི་ཕ་ཁྱིམ་ཚང་གི་བདག་པོ་བར་སྐུ་ཆེན་པ་སི་གི་ནང་ཡོང་ཡོད། ད་གཅིག་ནས་ཁིར་གི་དེ་རིང་གི་འདི་ཕ་ཁྱིམ་གི་མཛད་སྒོ་སྐབས་དྲུག་པ། འདི་དང་འབྲེལ་ནས་ད་དངོས་སུ་རྟེན་འབྲེལ་ཟིག་བྱེད་རྒྱུ། དེ་དང་ལྷན་ཅིག་ཨ་ནི་ཁ་སང་ཁིར་གི་པེན་འཛིན་གྲྭ་དང་འབྲེལ་བའི་སྐོར་ནས་ཅིག་བཤད་རོགས་ཟེར་ནས་རེ་བ་ཟིག་ཞུས་སོང་། དེ་གི་ད་ངས་ཡབ་ཟིག་ཡོད། ཁོ་དེ་གི་ངས་འདིའི་ཕྱོགས་ནས་སྐད་ཆ་ཟིག་ཐུང་ཐུང་ཟིག་བཤད་དགོས། ད་ང་ཚོ་པེན་འཛིན་གྲྭ་ཟེར་གོ་ནོ་དེ། པེན་ཟེར་གོ་ནོ་དེ་ད་དབྱིན་ཇི་གི་ཚིག་ཟིག་རེད། དབྱིན་ཇི་གི་ཚིག་བསྡུས་ཟིག་རེད། གང་ལྟར་ད་དེའི་སྨྱུག་ཐོགས་པ་དང་རྩོམ་པ་པོ། རྒྱལ་སྤྱིའི་རྩོམ་པ་པོ་དེ་མཚོན་གོ་ནི་རེད། དེ་ན་འཛིན་གྲྭ་དེ་རྒྱལ་སྤྱིའི་རྩོམ་པ་པོ་དང་འབྲེལ་བའི་འཛིན་གྲྭ་ཟིག་རེད། རྩོམ་པ་པོ་དང་འབྲེལ་བའི་འཛིན་གྲྭ་ཟེར་ན། ད་ལྟའི་འཛིན་གྲྭ་གི་ནང་དོན་དེ་རང་བཞིན་གྱིས་སུ་ཤེས་ཐུབ་ག་ཟེར། ད་རྩོམ་རིག་གི་སྐོར་ཡིན་དགོས་ནི་རེད། འདི་རྒྱལ་སྤྱིའི་པེན་གི་རྩོམ་པ་པོའི་ཚོགས་མི་ཟིག་ཡིན་ན། ཚོགས་མི་སོ་སོའི་རང་ངོས་ནས་དང་བླངས་ཀྱི་ཐོག་ནས། ད་རྩོམ་མ་དགའ་ཞེན་ཡོད་ནོ་གི་བྱིས་པ་དང་། ཡང་ན་གཞོན་སྐྱེས། ད་གང་ལྟར་གཞོན་རིག་པ། རྩོམ་འབྲི་བ་ཐོག་མ་འདི་ཚོ་ལ་རྩོམ་འབྲི་གི་ཐོག་ནས་རོགས་རམ་བྱེད་རྒྱུ། འོ་དེ་མོ་ཟིག་དེ་ན་དེ་གཅིག་ནས་ཁིར་གི་སློབ་ཁྲིད་རང་བཞིན་བྱེད་རྒྱུ། གཉིས་ནས་ཁིར་གི་རྩོམ་འབྲི་གི་སྦྱོང་བརྡར་སྤྲོད་རྒྱུ། གསུམ་ནས་ཁིར་ཆོ་རྩོམ་གསར་བ་གསར་བ་བྲིས་ནོ་དེ་ཅིག་ཡང་རྩོམ་དེབ་ཀྱི་ངོ་བོ་ར་པར་སྐྲུན་བྱེད་རྒྱུ། ད་འདི་མོ་གི་ལས་གཞི་ཅན་ཟིག་རེད། ཨོ། འུ་ཆོ་འདི་རྒྱལ་སྤྱིའི་པེན་གི་ཡན་ལག་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཟེར་གོ་ནོ་འདི་རྒྱ་གར་ན་ཡོད་ནི་རེད། དེ་གི་སྔོན་མ་ད་རྒྱ་གར་ནས་རྒྱུན་ལས་རྣམ་པ་གི་འགན་འཁུར་ནས་སློབ་གྲྭ་ཁག་གི་ནང་ད་རྩོམ་རིག་གི་ཟབ་སྦྱོང་ཟེར་ན་ཆོག་ནས་ཅིག་རྩོམ་འབྲི་གི་ལམ་སྟོན་ཟེར་ན། རྩོམ་རིག་སྐོར་གི་ཅིག་བགྲོ་གླེང་འདྲ་བོ། གཏམ་བཤད་འདྲ་བོ། ད་དེ་མོ་གི་ལས་རིམ་འགའ་རེ་སྤེལ་དང་སྤེལ་བཞིན་པ་རེད། དེ་མ་གཏོགས་རྩོམ་པ་པོ་རང་གི་སྒེར་ངོས་ནས་ད་ཅིག་པེན་གི་འཛིན་གྲྭ་འདི་མོ་བཙུགས་ཡས་ནས་ཡང་ལས་འགུལ་སྤེལ་གོ་ནི་ཕལ་ཆེར་མེད་པ་འདྲ། དེ་གི་འབའ་སྲས་གི་སྙན་ངག་གི་ཕ་ཁྱིམ་ཟེར་བ་འདི་མོ་ཟིག་ད་ལོ་ཆ་ཚིག་འགོར་ཡོད་གི། དེ་གི་ན་ནིང་ཟིག་ག་ངས་ཁིར་གི་དེ་མོ་ཟིག་བསམ་ཚུལ་ཟིག་བཏོན་མྱོང་ང་། ཁྱོད་གཅིག་ནས་ཚོགས་མི་རེད། གཉིས་ནས་རྒྱུན་ལས་ནང་ན་ཡོད་གི། དེ་གི་ཁྱོད་སྙན་ངག་གི་ཕ་ཁྱིམ་འདི་ཧ་ར་དྲ་ཐོག་གི་པེན་གི་འཛིན་གྲྭ་ལྟ་བུ་ཟིག་ག་བསྒྱུར་ན། དེ་དགེ་མཚན་ཆེ་རྒྱུ་རེད། ཨ་ནི་མུ་མཐུད་ནས་མཇུག་སྐྱོང་རྒྱུའི་ཆ་ནས་ཡིན་ན་འདྲ། དེ་གི་ཡང་སྙན་ངག་གི་ཕ་ཁྱིམ་གི་ཅིག་ད་མཚན་སྙན་ཟེར་ན་འདྲ་གི། དེ་གི་དེའི་ནང་ང་ཡོང་མཁན་ཚོ་ཞུགས་མཁན་ཚོ་ཡིན་ན་ཅིག་ཕྱོགས་མང་ང་ནས་ཅིག་རེ་ཕན་ཐོགས་ཡོད་གི་བསམ་གི་ཟིག་ད་རྗེས་ནས་ཁར་གི་ཡང་ད་ཧྲ་གི་ཟིག་ནས་མོས་མཐུན་ཡིན་ནས་ད་ཡར་རྒྱུན་ལས་ཡ་ཞུས་ཡིན་ནས་ཆོག་མཆན་ཐོབ་ཡི་དེ་འདྲ་ཆགས་ནི་རེད། འོ་དེ་གི་དེ་ངའི་སྐོར་དེའི་སྐོར་གི་བྱུང་སྟངས་བྱུང་རིམ་དེ་འདི་ནས་གསལ་བོ་བཤད་གི་མིན། ད་འདི་རྗེས་ན་ཡང་སྙན་ངག་གི་ཕ་ཁྱིམ་གི་བྱུང་རིམ་གི་སྐོར་གི་གཏམ་བཤད་ཟིག་ལོགས་སུ་ཡོད་ས་རེད། དེ་གི་དེའི་སྐོར་ནས་ད་དེ་ཙམ་མ་གཏོགས་ཅང་བཤད་མི་དགོས་ནི་ཞིག་སྙན་ངག་གི་ཕ་ཁྱིམ་དཔེ་འཛིན་གྲྭ་གི་ངོ་བོ་ཟེར་ར་བསྒྱུར་ཡིན་ནས་ང་ཚོ་ཆེས་ཐོག་མ་གི་མཛད་སྒོ་དེ་རྒྱལ་སྤྱིའི་བཙོན་ནང་གི་རྩོམ་པ་པོ་ཟེར་གོ་འདིའི་ཉི་མ་འདི་སྲུང་བརྩི་ད་སྙན་ངག་གྱེར་འདོན་བྱས་ནོ་དེ་རེད། དེ་གི་ད་དེ་རིང་ཡིན་ན་སྤྱིར་བཏང་གི་སྙན་ངག་ཕ་ཁྱིམ་བཙུགས་ཡི་ལོ་6་འཁོར་ནོ་དེའི་མཛད་སྒོ་རེད། ཡང་ད་དཔེ་འཛིན་གྲྭ་གི་ཁ་སར་མཛད་སྒོ་ཟིག་ར་རེད། དེ་ཡིན་དང་ན་ད་ང་ཚོ་མུ་མཐུད་ནས་ཨ་ནི་སྙན་ངག་གི་ཕ་ཁྱིམ་དེ་ཙིག་ཟིག་རྒྱ་ཆེ་རུ་བཏང་བཞག་ཡོད་ནི། འགན་འདྲ་ཇེ་ཆེ་བཏང་བཞག་ཡོད་ནི་དེ་མོ་ཟིག་ཡིན་ནོ་དེ་ཚང་མས་སེམས་མ་ད་གསལ་བོ་ཡིས་ཤེས་དགོས་ནི་ཟིག་རེད། དེ་ཡིན་དང་ན་ད་དྲ་ཐོག་གི་དཔེ་འཛིན་གྲྭ་འདི་ང་ཚོ་ཅིག་ཁྱབ་རྒྱ་འདྲ་བོ་ཆེ་གི་ཆེ་རུ་གཏོང་དགོས་གི། ད་མུ་མཐུད་ནས་ཅིག་ཡར་རྒྱས་འདྲ་བོ་འདི་ཆེ་གི་གཏོང་དགོས་གི། འདིའི་ཐོག་ཡང་ད་ཆ་བོ་ཚང་མ་འགན་ཡོད་ནི་རེད། དེ་གི་རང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 ་གི་ཡང་འདིའི་ཐོག་ཅིག་བསམ་བློ་རེ་བཏང་ནས། ད་ཅིག་འཆར་གཞི་ཟིན་ན་འདྲ་གི་ལས་རིམ་ཟིན་ན་འདྲ་གི་དེ་མོ་རེ་སེམས་མ་དྲན་ན་དེ་བྱ་རྒྱུ་གལ་ཆེ་གི། ད་ང་རང་གིས་བལྟས་ན་ད་ལྟ་ཁྱེད་རང་ཚོ་འགྲོ་བཞིན་པ་གི་ད་སྙན་ངག་མེ་ལོང་མ་ཡིན་ན་འདྲ་གི། ཡང་ན་སྙན་ངག་གི་ད་བསྟན་བཅོས་གསར་རྩོམ་ལ་སོགས་པ་གང་དང་གང་ཡིན་ན་འདྲ་གི། དེའི་སློབ་ཁྲིད་དེ་མུ་མཐུད་ནས་མཇུག་སྐྱོང་ཡིན་འཇོག་རྒྱུ་དེ་གཙོ་བོ་འདྲ་ཡིན་རྒྱུ་རེད། དེའི་ཐོག་ད་སྙན་ངག་གི་སློབ་ཚན་གཅིག་པོ་མ་ཡིན་པ་གི། ཡང་ང་ཚོ་མཚམས་མཚམས་མ་བརྩམས་སྒྲུང་གི་སྐོར་ཡིན་ན་འདྲ་གི། དེ་གི་ད་ལྷུག་རྩོམ་གི་སྐོར། ལྷག་པར་དུ་དེང་སང་ད་འཁྲབ་གཞུང་། གཏམ་བརྗོད་ཟློས་གར། འོ་འདི་ཅན་པོ་གི་སྐོར་ནས་ཡང་ང་ཚོ་ཆི་ཟེར་གོ་ད་ཅིག་སྦྱོང་བརྡར་འདྲ་ཡིས་ཅིག་རྩོམ་ཡིག་གང་མང་ཟིག་སྤེལ་དགོས་པ་གི་སྐབས་ཟིག་རེད་བསམ་གི་ཡོད། འོ་དེ་ནུ་གི་དེའི་སྐོར་གི་སློབ་ཚན་ཡང་ཁ་སྣོན་ཡེད་རྒྱུ། དེའི་སྐོར་གི་རྩོམ་འབྲི་གི་སྦྱོང་བརྡར་དེ་ཁ་སྣོན་ཡེད་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། འོ་དེ་ཡིན་ཐང་ན་དེའི་སྐོར་ད་དཔེར་ན་སྒྲུང་རྩོམ་རྩོམ་པ་པོ་ད་མང་ང་ཡོད་གི། དེ་ཅན་པོ་དེ་ད་ཟླ་བ་གཅིག་རེ་གཅིག་རེ་གི་ནང་རེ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 ་གདན་འདྲེན་ནས་ནི་གདན་འདྲེན་བྱས་ནས་དེ་ནས་ད་ཁིར་གི་རྩོམ་འབྲི་གི་གོ་རིམ་དང་ཉམས་མྱོང་དང་དེའི་ཁྱད་ཆོས་དེ་མོ་གི་སྐོར་ནས་ད་གཏམ་བཤད་གནང་གི་བཅུག་དེ་དང་འབྲེལ་ནས་ཡང་དྲི་བ་དྲིས། དེ་བཞིན་དུ་ཡང་ཆེད་དུ་ལྷུག་རྩོམ་རྐྱང་རྐྱང་འབྲི་མཁན་གི་ཡང་དམིགས་བསལ་དེ་མོ་ཡོད་གི། དེ་གི་འཁྲབ་གཞུང་རྩོམ་པ་པོ། ད་ནི་མཚམས་མཚམས་མ་ད་རྩོམ་སྒྱུར་གི་ལས་ཀ་རྩོམ་རིག་དང་འབྲེལ་བ་གི་རྩོམ་སྒྱུར་གི་ཡིག་སྒྱུར་གི་བྱ་བ་སྒྲུབ་མཁན། འོ་དེ་ཅན་པོ་གི་ཆེད་ལས་པ་སྐད་བཏང་ངས་དེ་གི་གཏམ་གནང་དང་དྲི་བ་མཛད་ན་བཟང་གི་བསམ། འོ་དེ་གཅིག་ཡིན། ད་ལྟ་ནི་སྙན་ངག་པ་ཟེར་ན་འདྲ་གི། གང་ལྟར་ད་རྩོམ་པ་པོ་རྩོམ་འབྲི་མཁན་ཟིག་ལ་མཚོན་ན། ད་མུ་མཐུད་ནས་རྩོམ་འབྲི་རྒྱུ་དེ་གལ་ཆེ་གི། མ་ཤི་བར་དུ་ཁོ་ངས་མྱུ་གུ་ཐང་ང་འཇོག་གི་མིན་ཟེར་ནོ་གི། དེ་མོ་གི་དམ་བཅའ་ཟིག་ དགོ་ནི་རེད། དེ་མོ་གི་དམ་བཅའ་ཟིག་ཡོད་བཏང་ན། ད་ཁྱོད་མུ་མཐུད་ནས་རྩོམ་འབྲིའི་སྦྱོང་བརྡར་གི་ཁྲོད་ནས་ཁྱོད་བརྩམས་ཆོས་མ་མཐའ་ར་དགའ་ཁ་ཤས་ཟིག་ད་ཡོད་ཀྱི་རེད། ལ་ལ་ཟིག་གི་ད་སྙན་ངག་འབྲི་རྒྱུ་རྩོམ་འབྲི་རྒྱུ་འདི་ཅིག་ལས་ཞོར་ལྟ་བུ་ཟིག་ག་བརྩི་གོ་ནི་མང་ང་ཟིག་ཡོད་ནི་རེད་ར། འདི་གི་ལས་ཞོར་ར། ལས་ཞོར་གི་བྱ་བ་ཟིག་ཞར་ཞོར་གི་སྒྲུབ་རྒྱུ་ཟིག་གི་ནང་བཞག་བཏང་ན། ད་ཁྱོད་དེའི་ཐོག་ནས་གྲུབ་འབྲས་ཁྱད་པར་བ་དམིགས་བསལ་བ་དེ་མོ་ལེན་རྒྱུ་དཀའ་རྒྱུ་རེད་བསམ་གི། ད་གི་ཁྱོད་མང་ང་ཟིག་ག་འདིའི་ཞན་ཆ་འདི་ཡོད་ནི་རེད། ད་ཁྱོད་མི་ཚེ་གང་བོ་རྩོམ་འབྲི་དགོ་ན་དེ་ནས། ད་ང་ཚོ་འཚོ་ས་གི་གནས་སྤྱི་ཚོགས་ཀྱི་ཁོར་ཡུག་མི་འདྲ་བ་གི་ནང་ནས་ད་འཚོ་བ་ཡག་ཞིག་གི་རྒྱུས་ལོན་མང་ང་བྱེད་དགོས་གི། འདིའི་ཕྱོགས་ན་ཡང་ང་ཚོ་མང་ང་ཟིག་ག་ཞན་ཆ་ཡོད་ནི་རེད། ད་སྙན་ངག་ཕ་ཁྱིམ་ནང་ན་ཡོད་ནོ་ར་མང་ཆེ་བ་གཞོན་སྐྱེས་གི་རིགས་ཡིན་གྱི་རེད། དེ་ཐང་ན་ལྷག་པར་དུ་རང་བཞིན་གི་ཁུར་གི་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་ཡོད་ནི་མ་རེད། འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་མེད་ན། འཚོ་བ་ཡར་རྒྱུས་ལོན་ཟེར་གོ་ནོ་དེ་བྱེད་རྒྱུ་ཞེ་གི་དཀའ་ནི་དེ་མོ་ཟིག་རེད། འཚོ་བ་ཡར་རྒྱུས་ལོན་ཡག་པ་གཏིང་ཟབ་བྱེད་མ་ཐུབ་ན། དེ་ནས་རང་གི་བརྩམས་ཆོས་ཀྱི་ནང་དོན་དེ་ཡིན་ན་ཡང་ཅིག་གཏིང་ཟབ་པ་དང་རྒྱ་ཆེ་བ་དེ་མོ་གི་ཆགས་དཀའ་ག་ཟེར། དེ་བཤད་ན་འདོད་ནོ་གཅིག་ཡིན། དེ་གི་དུས་རྒྱུན་དུ་ང་ཚོའི་སྙིང་སྟོབས་པ་སུ་དང་སུ་ཡིན་ན་ང་ཚོ་མི་རིགས་ཀྱི་མགྲིན་ཚབ་པ་ཡིན་ཟེར་ར་དང་། ང་ཚོ་དེ་རྣག་ཐོག་གཙག་འཁེལ་བྱེད་མཁན་གྱི་གཤག་བཅོས་པ་ཡིན་ཟེར། དེ་གི་ད་རང་གི་མི་རིགས་རང་གི་སྤྱི་ཚོགས་ཀྱི་སྐྱོན་བརྗོད་རྒྱུ་སྐྱོན་ཆ་ཐེར་འདོན་བྱེད་རྒྱུ་དེ་ད་གཙོ་བོ་ཟེར་ན་འདྲ་གི། ད་ལས་འགན་དང་པོ་རྩོམ་འབྲི་རྒྱུའི་དམིགས་ཡུལ་དེ་ཁོ་ན་ཡིན་བསམ་ནས། དེ་མོ་གི་འདིའི་བསམ་ཚུལ་འཛིན་དགོས་ནི་མང་ང་ཟིག་ཁ་ཟེར་རེད། དེ་ངས་བལྟས་ན་ཙིག་ཟིག་ནོར་འཁྲུལ་ཡིན་གི་རེད་བསམ་གི་ཡོད། གལ་ཏེ་སྤྱི་ཚོགས་ར་དེ་མྱི་གི་སྐྱོན་ཆ་ཐེར་འདོན་བྱེད་རྒྱུ་དེ་གཙོ་བོ་ཡིན་སོང་ན། ང་ཚོས་ངེས་པར་དུ་ཤེས་དགོས་ནོ་ར། ཆེས་ཐོག་མ་ནས་སྐྱོན་བརྗོད་བྱེད་ས་གི་གཞི་དེ་མྱི་གཞན་མིན། མྱི་རང་ཉིད་ཡིན་དགོས། རྩོམ་པ་པོ་མང་ང་ཟིག་གི་ད་གཞན་གི་སྐྱོན། གཞན་སྐྱོན་བརྗོད་ནས་ད་བྲིས་ན་འདྲ་བཤད་ན་འདྲ། དེར་དགའ་ནི་རེད། དེ་བཤད་འདྲ་ཤེས་ནས་བཤད་འདྲ་ཐུབ་ནས་དེ་མོ་མང་ང་ཡོད། ཡིན་ན་ཡང་གཅིག་གི་ཕྱིར་ར་འཁོར་ཡིན་ནས་ཁུར་གེ་མཛུབ་གུ་བཙུགས་ཡོང་དུས་ན། ད་ངོ་དམར་རོ་ནག་པོ་གི་ལོག་ད་སྤྱིར་བཏང་གི་མྱི་ཟིག་གི་བཟོད་སྒོམ་ཐུབ་དགོས་ནོ་དེ་མོ་ར་མི་ཐུབ་ནི། འུ་ཆ་བོའི་ནང་ན་མང་གི། སྤྱིར་བཏང་གི་རྩོམ་རིག་འདི་ཅིག་སྤྱི་ཚོགས་འཚོ་བ་གི་མེ་ལོང་ལྟ་བུ་ཟིག་ངོས་འཛིན་གི་ཡོད་ནི་རེད། འདིའི་འཚོ་བ་གི་མེ་ལོང་ཟེར་གོ་ནོ་འདི། ངའི་རྩོམ་རིག་གི་མེ་ལོང་འདི་མེ་ལོང་ངོས་གཉིས་མ་ཟིག་ཡིན་ཟེར་གི་ཡོད། འདིའི་ནང་ང་ཕྱི་རོལ་གི་ཁོར་ཡུག་དང་སྤྱི་ཚོགས་འཆར་གི་ཡོད་ལ། འདིའི་ཕྱོགས་ངོས་གཅིག་གི་ནང་ན་རྩོམ་པ་པོ་རང་ཉིད་ཤར་ཡོད། ཤར་མེད་ན་འགྲིག་གི་མེད། འཆར་ཐུབ་དགོས། རྩོམ་པ་པོ་རང་ཉིད་ཀྱི་ཕྱི་ནང་། ལྷག་པར་དུ་སྙན་ངག་རྩོམ་པ་པོ་ཟིག་ནི་རྩོམ་མཁན་རང་ཉིད་ཀྱི་ནང་སྙིང་དེ་དེའི་ནང་ནས་སྟོན་ཐུབ་དགོས། དེ་གཅིག་རེད། དེ་གི་ད་རྩོམ་པ་པོ་སྤྱི་གི་ཅིག་རྩོམ་འབྲིའི་བྱ་བ་གི་དགེ་མཚན་གི་སྒང་ནས་བཤད་ན་འདྲ་གི། ཡང་ན་རྩོམ་པ་པོ་སྤྱི་གི་ཆ་ནས་བཤད་ན། ང་ཚོ་འོད་སྣང་འཚོལ་མཁན་དང་། འོད་སྣང་གང་ཞིག་རང་ཉིད་ལ་ཐོབ་པ་དེ་གཞན་ལ་འགྱེད་པ། གཞན་ལ་འོད་སྣང་སྤྲོད་མཁན་དེ་ཡིན་དགོས་ནི་རེད། དེ་ཡིན་ཐང་ན། ང་ཚོའི་མི་རིགས་ཟེར་ན་འདྲ་གི། ད་འགྲོ་བ་མིའི་རིགས་ཡིན་ན་འདྲ་གི། གང་ན་མུན་ནག་ཡོད་ན། གང་ན་ནད་ཡམས་ཡོད་ན། ས་ཆ་དེ་ནས་རྩོམ་པ་པོ་དེ་དེའི་ནད་ཡམས་སེལ་མཁན་གི་སྨན་པ་ལྟ་བུ་ར། དེའི་མུན་པ་སེལ་མཁན་གི་སྒྲོན་མེ་ལྟ་བུ་ཟིག་ཡིན་དགོས་ཟེར་གི་ཡོད་ནི་རེད། འོ། དེ་ལྟ་བུའི་ཚད་གཞི་ཟིག་གི་སྒང་ནས་བཤད་ན་ད། རྩོམ་པ་པོ་དེ་གཟི་བརྗིད་ཆེན་པོ་ཟིག་ཡོད་ནི་རེད། རྒྱུ་མཚན་ཁིར་གི་འགན་འཁྲི་ཆེན་པོ་ཟིག་ཡོད་ནི་རེད། དེའི་འགན་འཁྲི་དེ་ཁུར་ནས་ནུས་པ་ཆེན་པོ་ཟིག་འདོན་དགོས་ནི་རེད། དེ་ཡིན་ནོ་གི་རྩོམ་པ་པོ་ར་སྙན་ངག་པ་མང་ང་ཟིག་རང་བཞིན་གི་ཅིག་ང་རྒྱལ་ཆེ་ནས། ཁ་ཕོ་ཆེ་ནས། ད་རྩོམ་པ་པོ་དང་ཅིག་རྩོམ་དང་སྙན་ངག་གི་ཆེ་བ་འདོན་པ་ལ་ད། དུས་རྒྱུན་དུ་ཡིན་ན། ད་ངར་ངར་ཙིག་ཙིག་བྱས་ནས། དེ་མོ་གི་རྣམ་པ་ཡོད་གི། དེ་ལྟ་བུའི་འགན་ཞིག་ར་དེ་ལྟ་བུའི་གཟི་བརྗིད་ཀྱི་མིང་ཅིག་ཐོགས་དགོས་ན། ངེས་པར་དུ་ང་ཚོའི་བླང་བྱ་དང་པོ་དེ། རྩོམ་པ་པོ་རྣམས་ཀྱིས་རང་ཉིད་ལ་ཞུ་དག་རྒྱུ་དེ་རེད། རང་ཉིད་ལ་ཞུ་དག་བྱེད་རྒྱུ་གཙོ་བོར་བཟུང་ནས། དེ་ནས་གཞན་ལ་ཞུ་དག་བྱས་ན། ད་ཞུ་དག་བྱེད་རྒྱུ་གི་ཚད་གཞི་ལོངས་ནི་རེད། ཆ་རྐྱེན་ཚང་ནི་རེད་ཟེར་ན་ཆོག་ནི་རེད། དེ་ནས་ད་རང་རང་གི་ཅིག་བྲིས་བྲིས་བརྩམས་བརྩམས་པོ་དེ་ཚང་མ་རིན་ཐང་ཡོད་མེད་ར་རིམ་པས་གི་ཤེས་ནི་རེད། ཚད་གཞི་དེ་ལྟ་བུ་ཟིག་གི་སྒང་ནས་བསམ་བློ་བཏང་ན། ང་ཚོ་ཅིག་རྩོམ་པ་པོ་གི་ནང་ནས་བསམ་བློ་བ་ཟེར་བ་དང་། ཡང་ན་བསམ་པ་སྨིན་དང་སྨིན་བཞིན་པའི་གསེར་སྨྱུག་ཐོགས་མཁན་ཇི་ཙམ་ཡོད་ན་ཟེར་བ་དང་། ང་ཚོ་ལ་རླབས་ཆེན་གྱི་སྙན་ངག་པ་ཟེར་བ་གི་དར་ཆ་དེ་སུས་བསྒྲེངས་ཡོད་ན། ཡང་ན་ནམ་ཞིག་ལ་བསྒྲེང་རྒྱུ་ཡིན་ན་ཟེར་ནས། ངས་ང་རང་ཉིད་དང་བཅས་པའི་ཚང་མ་ལ་དྲི་བ་ཟིག་འདྲི་གི་ཡོད། འོ་ཡ། ད་དེ་ཙམ་གྱིས་ཆོག་ནི་ཡིན་གོ། དེ་ནས་ད་མཐའ་མ་དེ་ལ་སྙན་ངག་ཕ་ཁྱིམ་ནང་གི་སྐུ་ཞབས་འབའ་སྲས་རེད། དེ་གི་དེ་ལ་རོགས་འདེགས་བྱེད་མཁན་རྣམ་པ་ཚང་མ། ལྷག་པར་དུ་རྒྱུན་དུ་སྙན་ངག་ཕ་ཁྱིམ་ནང་ནས་ད། སྙན་ངག་དང་རྩོམ་འབྲི་གི་བྱ་བ་ལ་འབད་བརྩོན་བྱེད་མཁན་གྲུབ་འབྲས་ངེས་ཅན་ལོན་དང་ལོན་བཞིན་པ་ཚང་མ་ལ་བཀའ་དྲིན་ཆེ་ཞུ། འོ། དེ་གི་དེ་རིང་གི་སྙན་ངག་ཕ་ཁྱིམ་གི་མཛད་སྒོ་དྲུག་པ་གཙོ་སྐྱོང་བྱེད་མཁན་དང་། འདིའི་ནང་མཉམ་ཞུགས་བྱེད་མཁན། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡང་བཀའ་དྲིན་ཆེ་ཟེར་བ་ཡིན།